ཧའི་ཚང་མ་ལོ། Welcome back to my YouTube channel. ཨ་ནི་ཚང་མ་ལོ་བདེ་བོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཡོད། ང་ད་ལྟ་གྲ་སྒྲིག་འགྲོ་བྱེད་དེ་ང་ཚོ་དགོན་པ་འགྲོ་ཡིན་པ། ཨ་ནི་གྲ་སྒྲིག་འགྲོ་བྱེད་དེ། ཨ་ནི་ང་དང་པོ་ད་མ་མ་ལགས་ངའི་རུམ་མེཊ་ཡོད། མོ་ཡི་སྡེར་ཁ་རུ་བྲིས་ཤིག་ཁ་ཤས་ང་ལས་ཀ་འགྲོ་ར། ཨ་ནི་དགུ་ཐུག་འགྲོ་བཟོས་བྱེད་དུ་ར། ཨ་ནི་ཞོགས་པའི་ང་ལ་ཆང་རྒྱུ་དང་ཨ་ནི་ཇ་བོད་ཇ་དང་དེ་འདྲ་བཟོས་སྤྲད་སོང་། ཨ་ནི་ངས་རང་ཚོ་ལ་ངའི་སྡེར་ཁ་སྟོན་གོ། འདི་སྐུ་ཐང་རེད། ཨེ་འདྲས་བྱེད་ར། འདི་སྐུ་ཐང་བྱེད། ཨ་ནི་མ་མ་ལགས་ཀྱིས་སྡེར་ཁ་དེ་བསྒྲིགས་ཤག་མ་མ་ལགས་སྡེར་ཁ་ཡོད་ཡིན་ཞུ་ནས་བསྒྲིགས་ཤག་ཆུང་ཆུང་བྱེད་ར། མ་ནི་མི་གཉིས་མ་ཞུ་མ་ར། ཆུང་ཆུང་བྱེད། དེ་ཚོ་བྱེད་ར། ཨ་ནི་ཕར་ཁ་ཟས་མང་པོ་སྤྲད་ཡོད་མ་རེད། ཁ་ཟས་ཏོག་ཙམ་ཞིག་སྤྲད་ཡོད་མ་རེད། ཨ་ནི་དེ་བྱེད། ཨ་ནི་དེ་བྱེད་ར། ཨ་ནི་ཕྱེ་མ་མཆོད་ག་ཕེབས་ཤོག་མཆོད་མེ་དེ་ང་ལ་ངའི་གྲོགས་མོ་བདེ་ཆེན་གྱིས་བསྐུར་རྒྱུ་རེད། ས་རྒྱ་གར་ནས་བསྐུར་རྒྱུ་རེད། ཕྱེ་མ་མཆོད་ག་ཕེབས་ཤོག་ཚང་མ་ལོ། ལོ་གསར་བཀྲ་ཤིས་བདེ་ལེགས། དེ་བྱེད་ར། ཨ་ནི་དེ་ལ་ནི་མི་ད་མ་མ་ལགས་ཀྱིས་ད་གྲོགས་མོ་ལ་ནི་ངའི་གྲོགས་མོ་ལ་ནི་ང་གྲོགས་མོ་དེ་འདྲ་ད་མེད་ར། ད་ངའི་སྤུན་ཀྱག་དེ་འདྲ་སླེབས་ནས་རེད། ད་དེ་ཚོ་ད་སླེབས་འོང་ན་ཤེས་རྟོགས། མ་མ་ལགས་ཀྱིས་པགས་བཙོས་རྒྱག་ཤག་ཁ་ཟས་བྱེད་དེ་བུ་ཆ་བུ་ཆ་ཡོད་ར། ཨ་ནི་ཁ་ཟས་བྱེད་ཨ་ནི་ཤེས་རྟོགས་བྱེད་ར། ཨ་ནི་ཕན་ཊ་སི་དེ་བྱེད། ང་ལངས་ཡིན། ད་གིན་ནས་ལངས་ཡིན་ད་ར། ད་ད་ག་སྐྲ་ཀར་ལི་འགྲོ་ཟེར་དེ་ཡིན་པ། ཨིན་འགྲོ་དེ་ཤེས་དེ་ཡིན་པ། འདི་བཞིན་དུས་སུ་ཏིས་སྐོར་སོ། ད་ལྟ་ནང་འདུག་ལོ་རང་ལ་ཡོད། ཨ་ནི་ང་ད་ནི་ཕྱུ་པ་དང་དེ་ཚོ་གྱོན་གྱི་ཡིན། འདི་ཅི་ར། ཨ་ནི background, don't mind background ལ་ཡི་ཆ། ཨ་ནི་མ་མ་ལགས་ང་ལ་ཆང་རྒྱུ་དང་འབྲས་སིལ་བྱེད་ར། ཨ་ནི་ཇ་བོད་ཇ་བཟོས་ཤག་ང་དང་པོ་ལས་ཀ་བྱེད། ཨ་ནི་ཐང་ཆད། ཨ་ནི་grocery shopping མ་མ་ལགས་མཉམ་དུ་ཤེས་རྟོགས་རོགས་grocery shopping འགྲོ་ཅིག་འགྲོ། ཨ་ནི་ཚུར་སླེབས་ར། ཨ་ནི་ང་ཐང་ཆད་ར་གཉིད་ཤོར་ཤག་ཨ་ནི་མ་མ་ལགས་ཇ་བོད་ཇ་བཟོས་སྤྲད་སོང་། མ་མ་ལགས་ཀྱིས་འབྲས་སིལ་བཟོས་སྤྲད་སོང་། རུམ་མེཊ་ཡག་པོ་ཞེ་དྲག་ཡོད་ད་ལས་ཆ། དེ་བྱས་ར། ཨ་ནི་ཆང་རྒྱུ་མ་མ་ལགས་ག་འདྲ་ཆ་ཡིན་ན་གང་ཤེས་ལས་ཁ་ཅིག་ན། ཞིམ་པོ་ཆགས་ཤག་ཆང་རྒྱུ་ཞིམ་པོ་ཆགས་ཤག་མ་མ་ལགས་ཏིས་དོགས་པ་ཟ་ཤག་ང་ཆང་རྒྱུ་ག་རྒྱུ་ཡིན་ན་མེད་ན་ལབ་ནས་ཡ། but ག་རྒྱུ་ཡོད་དང་མེད་དེ་important མ་ར། ག་ཚོད་ཨེབ་ལོན་ཏེ་སྙིང་རྗེ་བཟོས་སྤྲད་རེད། ང་ལ་ཡི་ར་དེ་སོ་སོ་བུ་མོ་འགྲོ་བཟོས་སྤྲད་ར། དེ་བྱས་ནས་ང་དགའ་བོ་ཞེ་དྲག་བྱུང་སོང་། དེ་བྱས་ར། ཨ་ནི་ང་སྤྱིར་བཏང་གི་ང་འབྲུག་ནས་ར་ང་ཚོ་མ་མ་ལགས་ད་ང་ཚོ་ད་མ་མ་ལགས་ད་བོད་ནས་ར་ཡ། ཨ་ནི་ང་ཚོ་ད་ག་ས་ཁ་ད་ག་ས་འདི་སྐད་ཆ་འགྲོ་ནམ་རྒྱུན་ནས་སྐད་ཆ་འགྲོ་བཤད་དེ་འདུག་མཚམས་མཚམས་ཆང་རྒྱུ་ག་ཡོད་སྐོར་ལ་སྐད་ཆ་སླེབས་དུས་ག་ལ། ང་ཚོ་འབྲུག་ཆང་རྒྱུ་བཟོ་སྟངས་ཏིས་ཅིག་མ་འདྲ་ཡོད་ས་རེད། ང་འབྲུག་ནས་ར། སྐྱེས་ས་དང་ལོང་ས་ང་ཚོ་འབྲུག་ར། ང་ཚོ་འབྲུག་ལ་ཆང་རྒྱུ་ག་འདྲ་བཟོས་ལབ་ན། འབྲས་ཆང་ར་དང་འབྲས་བསྙལ་བཞག་འོ་ར། ཨ་ནི་མཉམ་དུ་སྒོ་ང་བཅག་ཨ་ནི་སྒོ་ང་མ་སྔོན་ལ་མར་བླུགས། ད་མར་ལབ་ན་ཨ་མུལ་བ་ཊར་དེ་འདྲ་མར་དང་ཡང་organic མར་ཡོད་འོ་དེ་བླུགས། ཨ་ནི་སྒོ་ང་བཅག་སྒོ་ང་བླུགས། ཨ་ནི་དཀྲུག་དཀྲུག་བཏང་བརྔོས། ཨ་ནི་ཆང་རྒྱུ་བླུགས། ཆང་རྒྱུ་ཏིས་ཅིག་བརྔོས། ཨ་ནི་ཅི་ནི་བླུགས་དགོས་ཡོད་ནའི་རེད། གུ་རམ་བླུགས་དགོས་ཡོད་ནའི་རེད། ཨ་ནི་ཆུ་ཏིས་བླུགས། འོ་དེ་འདྲ་བཟོ་དགོས་རེད་ཡ། ཨ་ནི་མ་མ་ལགས་ལབ་ནས་ཁྱེད་ཚོ་བཟོ་སྟངས་པད་ཁོ་རང་ལོགས་ཀ་རེད་ཤག་ང་ཚོ་སྒོ་ང་བླུགས་དགོས་ཁོ་རང་མ་རེད་ལབ་སོང་། ད་མི་ཚང་མ་ཁ་ཆང་རྒྱུ་ཟེར་ན་ཁ་ཡོད་ས་རེད། ང་རང་ཨ་མ་ལག་པ་ག་ཆང་རྒྱུ་ཡོད་ཞིམ་པོ། ཨ་མ་ཆང་རྒྱུ་བེ་སི། ཆང་རྒྱུ་དེ་ཞིམ་པོ་འདུག་དེ་མ་མས་གུ་རམ་བླུགས་ཡིན་ལབ་ས། ཡིན་ནའི་སྒོ་ང་བླུགས་མེད་ལབ་ས། བླུགས་ཤག་ཁ་ཟས། ཨོ་ཁེ། ད་ང་ཚོ་དགོན་པ་འགྲོ་གི་ཡོད། ཨིན་འགྲོ་ཅིག་གྱོན་ཡིན་པ། ད་ཨིན་འགྲོ་ཅིག་མེ་ཀབ་བྱེད་རྒྱུ་དེ་ཚོ་བལྟས་མེད་ར། ཁ་ཤས་ལ་ན་ངས་རང་ད་མེ་ཀབ་བྱེད་རྒྱུ་དེ་ཚོ་རང་ཚོ་ཧ་གོ་གོ་ར། ང་ག་འདྲ་བྱེད་ཀྱི་ཡོད་མེད། ཕེན་སི་དེ་འདྲ་ཞེ་དྲག་ཞེ་དྲག་བྱེད་ཡ་ནི་མི་འདུག་ར། ཕྱུ་པ་དེ་ནི་ངས་ཁ་སང་ཉི་མ་བི་ཌིའོ་བཟོས་ཚར་ར། སོ་ཨེ་འདྲ་བྱས། ཨ་ནི་དགོན་པ་ལ་འགྲོ་བསྡད་ཡོད། དེ་ཏེ་ཡང་ད་ཕྱུ་པ་མངགས་ས་དེ་ནས་རང་ངས་མངགས་རྒྱུ་རེད་ཡ། ཡིན་ནའི་བྱིན་པ་ཚབ་ལ་ང་མགོ་ལ་གྱོན་གྱི་འགྲོ་བསམ་ས། འགྲོ་བྱས། ལགས་སོ། ཨ་ནི་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། མི་མང་པོ་ཡོད་པ་ཤག་དེ་མེ་ཌི་སིན་གྱི་དགོན་པ་དེ་རེད། མེ་ཌི་སིན་དགོན་པ། Portland tourist, maybe རྒྱ་གར་ཡོད། ད་ང་ཚོ་པི་ཚ་སི་ཡ་ད་ང་ཚོ་སང་སེ་འགྲོ་ཡ་ཡིན་པ། Oh my god. དེ་གི་སྔོན་ལ་ཡིན་རྫུན་མ་ལ་ཡིན་གྱི་ང་ཚོ། འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སོ། དེ་ལ་སང་ཉིན་གནམ་གྲུ་བཏང་གི་རེད། སོ། སོ། ཀི་ཀི་སོ་སོ། ཨ་ཅག་ང་གཉིས་རླུང་རྟ་འཕྱར་ཡིན། ད་ནང་ལོག་བསྡད་ཡོད། དེ་ནང་ལོག་